ཡ་རྣམ་པ་ལྷན་རྒྱས་ང་ཡི་དྲ་རྒྱ་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་མཇལ་ཡུན་རིང་། དེ་ནས་ད་དེ་རིང་རྒྱུན་རིང་པོ་ཞེ་པོ་ཅིག་ད་ལྟ་བརྙན་ཐུང་བླུག་ཡག་འདྲ་རེད་མ་སོང་། དེ་ནས་འོ་སོ་སོ་བྲེལ་བ་འདྲ་བྱས་ཚོང་གི་སྟེང་དེ་ཡག་མ་འགྲོ་གི་འདུག་ད། ད་ཁ་སང་ཞིག་ནས་ཡག་རྡ་རམ་ས་ལ་ཡར་འབྱོར་སོང་། དེ་ནས་ཅ་ལག་ཁ་ཤས་ཉོ་སླེབས་ཡོད། དེ་ནས་ད་དེ་རིང་ཡང་བརྙན་ཐུང་བཟོ་ཡག་དེ་དམིགས་ཡུལ་ག་རེ་ཡིན་ཟེར་ན། ཅ་ལག་ཁ་ཤས་ཀྱི་ངོ་སྤྲོད་བྱེད་ཡག་ཡོད། ང་ཚོ་བྱུ་རུ་ཡོད་བ། བྱུ་རུ་བྱུ་རུ་གསར་དེ་འདྲས། བྱུ་རུ་བྱུ་རུ་གསར་དངོས་གནས་རེད། ཨོ་རྡོ་རེད་ད་རྡོ་རྡོ་དངོས་གནས། དེ་ནས་ཡང་ཐོག་ལ་འདྲ་ཧབ་སོང་ན་ཡང་འབྲེལ་བ་བྱེད་ཤོག་ཞུ་ཡ་ཡིན། དེ་ནས་ཅ་ལག་ཁ་ཤས་སུ་ངས་ངོ་སྤྲོད་བྱེད་གི། ཁྱེད་རང་ཚོ་བརྙན་ཐུང་དེ་མགོ་ནས་གཞུག་བར་བྱས་ཟེར། དེ་ནས་ང་ལ་ཡང་དགའ་བ་དང་གདུང་བ་ཡོད་ན་ཡང་ཐེབས་རྒན་མ་བྱས་གཉིས་སྤྲད་བཞག་ན་ཡང་དེ་སེ་སྐྱིད་པོ་འདྲ་འདུག་ད་དེང་སང་བརྙན་ཐུང་བཟོ་དུས་ཡང་བརྙན་ཐུང་དེ་ཞེ་དྲག་ཞེ་དྲག་རྒྱུན་རིང་པོ་མ་བཟོ་དུས་ཡང་ལྟ་མཁན་འདྲ་ཞེ་དྲག་མེད་པ་མེད་ཀྱི་རེད་འདྲ་བསམ་དུས་ང་རང་སེམས་རྒྱུན་རིང་པོ་བཟོ་ཡ་རེད་མ་སོང་། ནམ་རྒྱུན་ཡིན་ན་ལྷག་དཀར་གཞས་འདྲ་བོ་བླུག་དེ་འདྲའི་འདྲ་བོ་བྱས་དེ་བླུག་ཡག་འདྲ་རེད་མ་སོང་། དེ་ནས་འོ་དེ་འདྲ་རེད། ད་དེ་འདི་འདྲའི་འདྲ་བོ་སྐད་རྒྱན་ཡོད་རེད། བྱུ་རུ་དམར་ནག་འོ་འདི་འདྲ་ཡོད། ད་སྤྱིར་བཏང་མི་མང་ཆེ་ཤོས་ཀྱིས་དགའ་ཤོས་བྱེད་ས་བྱུ་རུ་གོང་ཏག་ཏག་རེད་བསྡད་ཀྱོག་རེད་བ། དཔེ་སྙིང་རྗེ་བོ་ཧ་ལས་པ་ཡག་པོ་ཡོད་ད། ག་རེ་ཟེར་ན། ཆེ་ཆུང་གཟབ་བྱ་ཆོག་ཟེར། འདི། འདི་འདྲའི་འདྲ་བོ་ད་སླེབས་སོང་སྟེ། བྱུ་རུ་འདི་འདྲ་བོ། འདི་འདི་དཔེ་མི་སྲིད་ཡག་པོ་ཡོད་རེད་ད། སྐེ་ལ་བཏགས་བསྡད་ན་ཧ་ལས་པ་ཡག་པོ་ཡོད་རེད། འདི་བྱུ་རུ་འདི་དམིགས་བསལ་ག་རེ་ཡོད་རེད་ཟེར་ན་འདི་འདྲ་རེད་འདི། འདི། རྡོ་སྐེ་བཏགས་རེད་བ། འདི་འདྲའི་བཏགས་དུས་ད་འདི་འདྲ་རེད་འདི། འདི་ནི་དང་པོ་ཆུང་ཆུང་རེད། དེ་ནི་ཆེ་རུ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 ་འགྲོ། འདི་བར་ཆེན་པོ་རེད་འདུག་བ། འདི་ནི་འོ་ཡ་ཆུང་རུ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 ་ཆུང་། ད་དཔེ་གཞས་ཞབས་བྲོ་འདྲ་བོ་དེ་ནི་ཁྲོམ་དུས་ཆེན་འདྲ་བོ་དེའི་སྐབས་སུ་པ་ཡག་བྱས་ན་བྱུ་རུ་ཧ་ལས་པ་ཡག་པོ་ཡོད་རེད། དེ་ནས་གོང་ཏག་ཏག་ཡོད། ད་གོང་ཚད་སྤྱིར་བཏང་གོང་ཚད་དེ་ད་ངའི་ལག་ཅ་ལག་ཉོ་ཡི་བསྡད་མཁན་ཡིན་ན་ད་མང་ཆེ་ཤོས་ཧ་གོ་རེད། ད་ངས་གོང་ཚད་ག་ཚད་རྒྱག་ཡོད་ད། ཨ་ནི་ཁེ་བཟང་ག་ཚད་ཟ་ཡོད་ད་དེ་ཧ་གོ་རེད། ངས་ཉི་མ་རྟག་པར་ཅིག་ལབ་དགོས་ལེ་ཅིག་མི་འདུག་ར། ཉི་མ་རྟག་པར་ང་གོང་ཆུང་ཆུང་འདྲ་བྱས་ཡོད་ལབ་ན་ལན་པོ་ཟེར་མི་འདུག་ནི་ངས་ཁ་སང་ཁྱེད་བཟོ་བོ་ཡིན་འདི་འདྲ་འདྲ་བོ་བཟོ་ན་བཟོས་ཀྱི་ན་སྙིང་རྗེ་བོ་ཡོད་འདི། འདི་ཁའི་སྐུད་པ་འདི་ཅི་མ་ལས་འདི་མདུད་པ་རེ་རེ་བཀྱག་རེད་བ། འདི་འདྲ་འདྲ་བོ་བཟོ་ན་འདི་དཔེ་སྙིང་རྗེ་བོ་ཡོད་རེད། དེ་བཟོ་ཡག་དེ་སུ་འགོར་རེད་མ་མཐོང་། ཧ་ལས་པ་ཡག་པོ་ཡོད་རེད། འོ་བྱུ་རུ་འདི་འདྲ་ཡོད་རེད། ད་འདི་བྱུ་རུ་འདི་ཧ་ལས་པ་ད་དེང་སང་དར་སྲོལ་ཆེན་པོ་རེད། ག་རེ་ཟེར་ན་རྡོ་བསགས་འདི་སྙིང་རྗེ་ཤོས་རེད་འདི། འདི་ནི་ཆུང་ཆུང་ར། མ་ཆེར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 ་སོང་འདི་འདི། འདི་ནི་མ་ཆེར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 ་འགྲོ་རེད་འདི། དཔེ་སྙིང་རྗེ་ཡོད་རེད། དགོས་ལེ་ཡོད་ན་ཡང་འབྲེལ་བ་བྱེད་ཤོག་ད་ཚེ་རིང་རྒྱུ་ཆེ་འདི། མདོག་འདི་འདྲ་རེད་དང་། འོ་འདི་འདྲ་རེད། དེ་ནས་ཡང་མང་པོ་མི་འདུག་རྣམ་པ་ཚོ། དེ་ནས་ད་ལྟ་དགའ་བ་སྡུག་བསྔལ་ཡོད་ན་ཡང་འབྲེལ་བ་བྱེད་ཤོག་ངའི་ཁ་པར་ནམ་བར་དེ་ཡོད། དེ་ན་བཞག་དེ་ནས་འབྲེལ་བ་བྱེད་ཤོག་ཞུ་ཡ་ཡིན། སྤྱིར་བཏང་གཅིག་གཉིས་དེ་འདྲའི་མངགས་མཁན་འདྲ་བྱུང་སོང་། འོ་དེ་འདྲ་རེད། དེ་ནས་འདི་མུ་ཏིག་དྭངས་མ་ཐག་ཆོད། མུ་ཏིག་དེ་འདྲ་ཡོད་རེད་ད། མུ་ཏིག་དྭངས་མ་ཐག་ཆོད་དེ་འདྲ་ཡོད་རེད། དེང་སང་ཤེས་མུ་ཏིག་དེ་ཚོ་དེ་ས་འདྲ་མ་འདྲ་མང་པོ་འདུག་བ། རྫུན་མ་དང་འདྲ་མ་འདྲ་འདུག་བ། རྫུན་མ་ཁ་ཤས་ཡོད་རེད། པགས་པ་བུད་འགྲོ་མཁན་ཡོད་རེད། ད་འདི་མུ་ཏིག་དྭངས་མ་ཐག་ཆོད་ད། སྤྱིར་བཏང་མུ་ཏིག་སོ་སོ་ལྟ་ཤེས་ན་མུ་ཏིག་ལ་ཡ་དེ་སྤུས་ཀ་ཡག་སྡུག་འདྲ་མ་འདྲ་ཡོད་རེད་བ། འོ་འདི་འདྲ་རེད་འདི། མདོག་འདྲ་ཟེར་ན། མུ་ཏིག་གི་མདོག་ག་འདྲ་རེད་ཟེར་ན་འདི་འདྲ་ཡོད་རེད་འདི། འདི། འདི་འདྲ་ཞིག་ལྟ་དེར་བ། འདི་དཀར་པོ་དཀར་ལྗོངས་སུ་ཡོད་རེད། འདི་དེ་མི་འདྲ་ཏི་ས། འདི་ཅི་ཡོད་རེད། ད་བརྙན་ཐུང་ནི་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ཁོ་ཡིན། སྤུས་ཀ་འདི་ཡག་ཡོད་རེད། འདི་ཡིན། མི་ཐེག་ཨ་ཡ། ཨ་ནི། འདི་ཡིན་ན་དེ་སི་པིང་འདྲ་བ་ཡོད་ད། ཁོ་རང་ཚོ་མཉམ་དུ་འདི། འདྲ་རེད་བ་འདི། པིང་འདྲ་བ་རེད་མི་ཐེག་པིང་པིང་། མི་ཐེག་པིང་ལ་ད་འདི། དེ་ནས་མི་ཐེག་ཡང་ཉོ་དགོས་ན་དེ། མི་ཐེག་ཐང་མ་ཐག་ཆོད་ཡིན་པའི་འགན་ཁུར་དེ་ཆ་ཚང་ཡོད་རེད། དེ་ནས། ཁོ་རྫུན་མ་ཡིན་ན་ཁྱོད་ནས་རིན་པ་ལེན་མ་རེད། སྐད་ཆ་དྲང་པོ་ལ་ཡིན་ད། ངོ་དེ་འདྲ་ཡོད་རེད་མི་ཐེག་ཨ་ནི། ཡང་ང་ཚོ་མི་ཐེག་གི་ཕྲེང་བ་དེ་འདྲ་ཡོད་རེད། མི་ཐེག་ཕྲེང་བ། མི་ཐེག་ཕྲེང་བ་ཟེར་ན་ད་འདི། མི་ཐེག་ཕྲེང་བ་ལ་ག་རེ་ཡོད་རེད་ཟེར་ན་མི་ཐེག་རྒྱུ་ས་ཡོད་ར། སྤྱིར་བཏང་མི་ཐེག་ལ་དེ། སྐུད་པ་རྒྱུ་ས་ཕྲ་བོ། སྐུད་པ་ཕྲ་བོ་མ་གཏོགས་འགྲོ་མ་རེད་ད། ཕྲེང་བ་དེ་དམིགས་བསལ་ག་རེ་ཡོད་རེད་ཟེར་ན། སྐུད་པ་རྒྱུ་ས་སྦོམ་པོ་ཡོད་རེད། འདི། སྐུད་པ་འདི་འདྲའི་འདྲ་བོ་འགྲོ་རེད་འདི་སྦོམ་པོ། འདི། ཕྲེང་བ་འདི་འདྲ་ཅིག་ལ་108་ཡོད་རེད། 108། མི་ཐེག་ཕྲེང་བ་108། འདི་མི་ཐེག་ཕྲེང་བ་བཟོ་ཞོར་འདི་རེད། ལ་ནི་ལ། གཡུ་ཆེན་པོ། གཡུ་བདག་དེ་ཡང་འདྲ་རེད། ཨ་མའི་ང་ལ་གནང་བའི་མུ་ཏིག་ཕྲེང་བ་དཀར་པོ། ཕྲེང་བ་དཀར་པོ་ཟེར་དེ་རེད་ད་འདི། ཕྲེང་ལང་ཆེ་དེ་ཟེར་རང་ཕྲེང་བ་ལུས་དང་བྲལ་མེད། ལུས་དང་བྲལ་མེད་ཟེར་ཞུ་བ། 3500། ལགས་སོ། འོ་དེ་འདྲའི་རེད་རྣམ་པ་ལྷན་རྒྱས། དེ་ནས་ད་མུ་ཏིག་འདྲ་བོ་དེ་འདྲའི་འདྲ་བོ་དགོས་འདུག་ན་དེ་ནས་འབྲེལ་བ་བྱེད་ཤོག་ཕྲེང་བ་དཔེ་མི་སྲིད་ཡག་པོ་ཡོད་ད་ནང་དེ་མུ་ཏིག་ཕྲེང་བ། ཧ་ལས་པ་ཡག་པོ་ཡོད་དེ་ནས། འོ་དེ་འདྲ་སོང་ཙང་དེ་ནས་ཁྱེད་དགོས་ན་འབྲེལ་བ་བྱེད་ཤོག་ཞུ་ཡ་ཡིན། དེ་ནས་ཡང་མ་འོངས་པ་ཡང་ཅ་ལག་གསར་པ་རག་སོང་ན་མུ་མཐུད་ནས་ཁྱབ་བསྒྲགས་བྱེད་ཡ་ཡིན། རྣམ་པ་ལྷན་རྒྱས་ཀྱིས་ཡང་རྒྱབ་སྐྱོར་གང་མང་མང་ཞུ་རོགས་གྱིས། ཨ་ནི་ལའིཀ་མང་སྤྲད་རོགས་གྱིས། ཤེར་བྱེད་ཐུབ་ན་བྱེད་རོགས་གྱིས། བྱེད་མ་ཐུབ་ན་ཁེ་མི་འདུག་ད། དེང་སང་ཤེར་བྱེད་ཡག་དེ་དཔེ་དཀའ་ལས་འདྲ་འདུག་འོ་དེ་ནི་ལའིཀ་འདྲ་སྤྲད་ཨ་ནི་དེ་འདྲ་བྱེད་རོགས་གྱིས། དེ་ནི་ཁྱེད་ཅ་ལག་དེ་ངན་ཆོག་ང་དེ་སར་ཉོ་མཁན་ཡོད་ན་དེ་ཚོ་ཅ་ལག་ཡག་འདུག་ན་ཡག་འདུག་སྡུག་འདུག་ན་སྡུག་འདུག་མཆན་རྒྱབ་བཞག་ན་འགྲིག་ཀ་མེན་སྤྲད་བཞག་ན་འགྲིག་རེད་རྣམ་པ་ལྷན་རྒྱས། ये ब्राउन एंड ग्रीन, ये नहीं है, ऑरेंज है। ये और इसके बगल वाला। ये कितने का है? इसके बगल वाला। ये वाला। ये कितने का है? ये 450। हाँ? 450। འོ་དེ་ནས་ཡང་ང་ཚོ་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཨ་ནི་བཀའ་དྲིན་ཆེ། ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་ནད་མེད་ཚེ་རིང་། ང་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་སྨོན་ལམ་ཡོད། ཚེ་རིང་ལ།